དེ་བསམ་བློ་སྐད་ཆ་ཡིན་ཨ། དེ་ཆ་ཕན་གི་ད་དོ་ཅོ་ཨ་ར་ད་ཚོ་དེ་ཤོག་གོ་ད་གོ་རིག་གནས་མེད་ན་རྒྱབ་ཆོག་ར་དཀའ་ན་སང་ན། འོ་དེ་འདྲ་རེད། རང་ལྟ་བུ་འདྲ་ཚོ་ཆ་མཚོན་ན་སྐད་ཆ་བདེན་པ་ཡིན། སྤྲང་པོ་ཅིག་ཡོད་བ་རྫོ་ལས་མེད་དེ་ལས་ཀ་གི་ཐོག་མཐའ་བར་གསུམ་གི་ཐོག་ནས་ཚོང་ལས། ཚོང་ལས་འདྲ་ཡིན་ན་ཨང་དང་པོ་རེད་དྲན་དུ། ལ་ཤི་རྫོ་གི་དེ་ཨང་གཉིས་པ་རེད་དྲན་དུ། གླ་ཟ་ཕུག་ཟ་འགྲོ་འདི་གི་དུ། ཕུག་ཟེར་ད་ཕུག་ཟེར་ན་གླ་རེད། ཟླ་ཧུག་ཟླ་ཧུག་ཟོ་ཟླ་རེ་ཟླ་རེ་ཟ་འདི་གི་དེ། ཨང་གསུམ་པ། ཨང་གསུམ་པ་གི་གྲལ་ལ་བཞག་སྲིད་ཡོད། ཡིན་དང་མེད་མི་ཤེས་གོ། རང་གི་ལྟ་བ་ཡིན། ཨོ། གླ་ཟ་རྫོ་ཚ་གོ་དེ་ནས་ཕོ་བདུད་མོ་ད་ང་བཙོང་ཚར་རེད་ད། ང་བཙོང་ཚར་རེད་ད། ཁྱོད་ཁྲི། ཁྱོད་ཟླ་བ་གཅིག་ཁྱོད་ཁྲི་10་ཟོས་ན་འདྲ། ཁྱོད་ཁྲི་5་ཟོས་ན་འདྲ། གང་ལྟར་ཁྱོད་སྒོར་མོ་སྟོང་ཕྲག་ཟོས་ན་འདྲ། སྒོར་མོ་100་ཟོས་ན་འདྲ། གང་ལྟར་ཁྱོད་ཆི་ཙི་ཟོས་ཡོད་ན་ཁྱོད་འབོ་ལས་བཙོང་ཚར་རེད་ད། དང་མ་ཡ་ངའི་དགུ་ངའི་རེད། ན་ནིང་བུ་ཆུང་ལོ་བརྒྱད་རེད། ད་ལོ་བུ་ཆུང་ལོ་བརྒྱད་རེད་ད་ཁྱོད། ཨོ། བཀྲ་ཤིས་བདེ་ལེགས། ཨོ་ཁེ། ཁྱོད་ཤ་ཉེ་ཁྱོད་ཤོག་ལ་ཤི་རྫོ་རྒྱུ་དེ་ཡིན་ན་ཆི་རེད། ཡར་རྒྱས་འགྲོ་རྒྱུ་རེད། ད་རིང་ལ་ཤི་བཟུང་ནས་ད་བཟོས་བསྡད་ན་ཁྱོད་ཉིན་རེ་ཉིན་རེ་ལས་དེ་སྡོད་དོ། ཁྱོད་ཉིན་རེ་ཉིན་རེ་ཅི་དགའ་དགའ་རེད། ཅི་ཡག་ཡག་རེད། མི་ཇེ་སྡུག་བུད་མ། ཨོ། ཚོང་ལས་ཟེར་གྱི་དེ་ཁོ་རང་ཆི་རེད། དཔེ་དེ་ནང་བཞིན་ཡར་རྒྱས་འགྲོ་རྒྱུ་རེད། ངོ་མ་ཡར་རྒྱས་འགྲོ་རྒྱུ་རེད། ཁྱོད་བ་ཚི་ཚོང་རྒྱག་སོང་སྡོད་དུ་ད་ཧང་ཚོང་རྒྱག་གི་སོང་སོང་རེད་རེད། ཧང་ཚོང་རྒྱག་སོང་སྡོད་དུ་གོ་ཟས་ཚོང་རྒྱག་གི་སོང་སོང་རེད། གོ་ཟས་ཚོང་རྒྱག་སོང་དུ་རྟགས་རྒྱན་གི་ཚོང་རྒྱག་སོང་སོང་རེད། ཡོང་རྒྱུན་གི་ག་ག་ཐོང་ཁྱོད་སྐད་ཆ་དྲང་པོ་ཡིན། ཨོ་དེ་འདྲའི་བཟོ་ནས་ད་ཡར་རྒྱས་ཟེར་གྱི་མ་ཟེར། ང་ཚོ་ཡར་རྒྱས་འགྲོ་དགོས་ཟེར་རེད། ཚང་མ་ཡར་རྒྱས་འགྲོ་རྒྱུ་གི་རེ་བ་དེ་མི་སྐྱོང་མཁན་སུ་གཅིག་ཡོད་མ་རེད། ཨོ། དེ་འདྲ་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་གྲབས་གྲབས་བཟོ་རྒྱུ་གི་གྲ་སྒྲིག་ཡིན་གོ། གྲབས་གྲབས་བཟོ་རྒྱུ་གི་གྲ་སྒྲིག་ཡིན་ཟེར། གཟི་ཆུང་ཆུང་དགོས་ཟེར་མི་ཚང་མ་གི་ཨང་གི་དང་པོ་ཅིག་རྒྱོབ། གཟི་ཆེ་བ་འདི་དགོས་ཟེར་མི་ཚང་མ་གི་ཨང་གི་གཉིས་པ་ཟིག་རྒྱོབ་ད། ད་ནི་ང་ཚོ་ཤེས་མི་ཐང་ཆད་ཟེར། ང་གི་ཁ་པར་ཨང་གྲངས་དེ་ན་106126661376། དེང་སང་དོ་ཁུར་མེད་ཚེ་ཚང་མ་གི་དོ་ཁུར་བྱས་ན་རྒྱ་ཡིག་མ་མ་མ་ཉན་ཡིན་གི་དེ་དེང་སང་ནི་འཛུགས་བཙུགས་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། ཡ་གཟི་ཆེ་ཡག་དགོས་ཟེར་མང་ཞིག་གི། ད་ལེབ་ལེབ་ཕ་སོ་སོ་ཕ་ཅི་དན་ཤབ་ཤུབ་ད་སྤྲང་མོ་མ་ཆེ་བ་ད་རེད་ཚར་ཨ་རེད། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་ཆེ་ཡག་དགོས་ཟེར་མང་ཞིག་ལང་གི་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དགའ་དགའ་ཐམས་ཅད་ལྷ། བཀའ་དྲིན་ཆེ། དོ་ཁུར་བཟོ་རོགས་བྱེད་ཨ། ཨ་ན་ལ་རྒྱ་ཡིག་མ་མ་མ་ཉན་གི་དེ་དེ་ད་ན་འཛག་བཙུགས་ཚ་ཆེ་ཆེ་ཤོག་ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ། བྱ་བ་ལམ་དུ་སོང་ཅི་བསམ་ཆོས་ཀྱི་འགྲུབ་པ་ཤོག་ཨོ་ཡ། ཨོ་ཡ། ཡ་ད་ནི་ང་ཚོ་ཞི་མི་ཐམས་ཅད་ལ་ངས་ཡོངས་གྲགས་ཅིག་ཟེར། ཁྱེད་ཚོ་ལ་ཨང་གྲངས་དེ་ཚར་ར་བཟོས་ཡོད། ངས་ཨང་གྲངས་དེ། ཨང་གྲངས་དེ་ན་བསྐུར་ཡོང་དགོས། 18206661376། 18206661376། ངས་ཁ་པར་དེ་དེ་སེ་ཨ་འདི་སྐད་སྒོ་རྒྱག་གང་ལ་ཡིན་དགོས། གནམ་གྲུ་སྟེང་ལ་བཞག་ཡོང་ཡ་ཨ། གནམ་གྲུ་སྟེང་ལ་བཞག་ཡོང་ལ་ཡིན་དགོས། གནམ་གྲུ་སྟེང་བཞག་ཡོང་ལ་དེ་ནི་ཁྱེད་ཚོ་གི་ཁ་པར་ཨང་གྲངས་དེ་100%ནོར་མ་ཤོར། 18206661376་དེ་ན་གཅིག་བསྐུར་དོ་དགའ་དགའ། ང་ཚོ་བང་ཡིན་ད་གི་གཅིག་བསྐུར་ད། 18206661376། ངའི་ཁ་པར་ཨང་གྲངས་གཅིག་བསྐུར་དོ། མགོ་ལ་62་རྒྱབ། 18206661376། 18206661376། ཨོ་ལེ། ཉི་མ་འོ་ཙང་སེར་པོ་གྲ་མ་ཏ། ཨོ་དེ་ན་ཨང་གྲངས་གི་ལ་དེ་ཚུ་ཇེ་ཕིང་གི་ཚུ་པར་བརྡབ། དེ་ཚེ་ཁ་པར་གཅིག་གི་ཐད་གཏོང་ལྟོས། ཁ་པར་གཅིག་གི་དུ་བཟོས། ཨོ་ཞི་མི་ཐམས་ཅད་གཙོ་བོ་དེ་ངེད་ཀྱི་འགན་ཁུར་ཆེ་རྣམ་པ་ལ་ཆི་ཡོད་ཟེར་ན། ཐོག་མར་ངེད་ཀྱི་དེ་རིང་སྐྱེ་རོགས་ཀྱི་སྤྱི་ཚོགས་ཀྱི་ཅ་ལག་ཉོས་བཞག་པ་དེ་ལག་ལ་འཕྲད་པའི་སྐབས་སོགས་ལ། སྒོར་མོ་དེ་དང་རྒྱུ་དེ་གཉིས་ཆ་མི་འཚམ་དུ་བསམ་རྒྱུ་དང་གཅིག་ཉི་ན་མགུ་རུ་ཚེ་རིང་གིས་བཤད་བཞག་པ་དང་རྫས་དེ་བཞག་པ་ནང་བཞིན་དེ་རིང་འདི་ན་སྟོན་བཞག་པ་ནང་བཞིན་མིན་གི་བསམ་རྒྱུ་དང་གཉིས། བློ་ལ་བབ་མི་བབ་རེད་ན། ཁམས་པའི་ཕོ་གསར་གི་དགའ་དགའ་དང་སྤྲོ་སྤྲོ་གི་ཐོག་ནས་ཁྱེད་རྣམ་པའི་དངོས་རྫས་དེ་ངས་སྲིད་ལེན་ཆོག་དེ་རིང་འདི་ན་མི་མགོ་656་གི་རེད་དེ་གཟི་དེ་རིང་ཅག་ཅག་ཅིག་མ་ཚད་བཙོང་མེད། ཡོད་ཀྱི་གཟི་ཤ་ས་ཡོད་རེད་དེ་ངས་སང་ཉིན་བསྐུར་ཐུབ་ས་མིན་གི། དེ་འདྲ་བྱས་དུས་མུ་མཐུད་ནས་ངས་ཚོང་ལས་བྱེད་ལེ་ཡིན། དེ་རིང་བཙོང་རྒྱུ་གི་དོན་དག་འདི་ཅི་ཡིན་ཟེར་ན་གཟའ་སྐར་གི་འཕྲོད་སྦྱོར་ཉི་མ་ཡར་ལ་འགྲོ་ལེ་གི་དུས་ཚོད་ཅིག་རེད་གི། ཡར་ངོ་གི་ཟླ་བ་དང་། དབྱར་གྱི་ཆུ་བོ་ཟེར་གྱི་དེ། ཡར་རྒྱས་དང་གོང་འཕེལ་འགྲོ་བའི་གི། རང་གཞན་ཚང་མ་རྟག་ཏུ་རྟེན་འབྲེལ་ཡིན། ལས་དང་སྨོན་ལམ་ཡིན། དེ་འདྲ་བྱས་དུས། རྟགས་རྟེན་འབྲེལ་དང་ལས་སྨོན་ལམ་མ་ཚད་ཁམས་པའི་ཕོ་གསར་ལ་དགའ་བ། མ་ཚད་ཀྱི་ཁམས་པའི་ཕོ་གསར་ལ་ཡིད་ཆེས་ཡོད་པའི་གྲོགས་པོ་ཚོ། ཡོད་ས་འཆི་ལུགས་ཀྱི་རྒྱག་ཧོ། ཅི་བསམ་དོན་འགྲུབ་ཀྱི་ཉོ་ཧོ། ཆོག་ད། གྲོང་པོ་གྲོང་མོ་ཅི་མངགས་ཡོད། ཉི་མ་ཙང་ཟེར་དོ། ད་དུང་དེ་ཡིས་མི་ཚད་པའི། ཐེ་ཝན་ཧྲང་ཀི་ཚོང་གི་བློ་གྲོས་བློ་རྒོད་དགོས་ན་བློ་ཧུན་འདི་ནང་ལ་ཡོད་རེད། ང་འདྲ་ཡིན་ན། ད་ལྟ་ད་ས་སྐྱའི་ཐང་ཆེན་འདྲ་ཟེར་ན་འདི་འགྲོ་གུང་དུ་རེད་ཡོད་ནི་འཛེམ་དང་སྐྱོ་ར་ད་གཙོ་བོ། དྲི་མ་བྲོ་མཛོད། ང་འདི་འདྲ་ཚེ་སྔོན་གྱི་ཅ་ལག་དང་ཚེ་སྔོན་གྱི་ཁྱད་ཆོས་ལ་དགའ་བའི་གི་མི་རེད། ཡང་ངས་རིན་ཐང་ཆེན་པོ་བརྩི་ཟེར་རེད། འདི་ཚོའི་བཙོང་མཁན་གྱི་སྦྱིན་བདག་གི་ཡིན་ན་མ་འོངས་པ་ལ་ཆི་ཟེར་གི་རོ་གོ། གཟི་རྙིང་པ་སྒམ་གང་བསྡུ་རྒྱུ་གི་རྟེན་འབྲེལ་ཡིན་ནི་ང་ལ་སྤྲད་འོང་ཟེར་རེད། མ་འོངས་པ་རང་ལ་ཡིད་ཆེས་ཡོད། སྐད་ཆ་དྲང་པོ་ཡིན། ཨོ་ཡ། ཧའོ། ད་ནི་ཁ་པར་ཨང་གྲངས་18206661376་ཡ། ཁ་པར་ཨང་གྲངས་ལེན་ཚར་མཁན་གྱི་གྲོགས་པོ་ཚང་མ་གི། གཟི་དགོས་མཁན་གྱི་གྲོགས་པོ་དང་ཁ་པར་ཨང་གྲངས་ལེན་ཚར་མཁན་གྱི་གྲོགས་པོ་ཚང་མ་གི་གཡོ་སང་ཆེ་ལུགས་སུ་རྒྱག་དང་། དགའ་དགའ་ཐམས་ཅད་གཡོ་སང་ཆེ་ལུགས་སུ་རྒྱག་དང་། ད་ནི་ང་ཚོ་གི་གཟི་དེ་དོ་དོ་ཏན་ཏན་བཟོ་ངེས་ཆི་སོགས་ལ་ཅིག་བསྟན། དེ་འདི་ཆི་མ་རེད་རེད་ད་རེད་ད་ད་ཟེར་ན། ཧ་ལས་པ་གི་རྡོ་ཡག་པོ་ཡོད། སྐྱོན་གནད་འགག་སྣེ་ཚ་ཅིག་མེད། སྐྱོན་གནད་འགག་སྣེ་ཚ་ཅིག་ཅོ་ར་ད་སུ་ཡོད་རེད། རྡོ་ཡག་གི་ནི་སྐད་གྲགས་ཡིན་ད། ཉི་མ་ད་རིང་གི་གཟི་འདི་གི་སྤུས་ཀ་དེ་བཤད་དགོས་ན་བཤད་མི་ཤེས། བཤད་དགོས་ན་བཤད་མི་ཤེས། ཨོ་ལེ། ཀུ་ལ་ཁམ་ཕོ་ས་སྤྲད་རེད། ད་ཐོང་དེ་ཁར་རྫོགས་དགོས་ར། འདི་ག་ད་ང་སོ་ས་ཧུ་ནུ་ཧུ་ནི། ཀུར་དུ་སོ་གྲ་མ་སྙེ་མ་འོ་ཙི་ཀུ་འགྲང་དགོས་ན་གཟི་དེ་ཙི་ཀུ་ད་རྒྱོ་མ་བེ་ཀུ་འགྲང་དགོས་ན་ས་མོ་འོ་མ་ཨ། ད་ཨ་ཀོ་གོང་གཏོང་ཀུ་རྒྱལ་འགྲམ་རེ་སོང་ད་འདྲ་ལྷེ་རྒྱ་ཐོ་ཨ། ལེ་སྤུས་ཀ་ཅན་ད་འདྲ་ཀུར་ཨང་གི་གཏོང་ཀུ་ཨང་གི། གཏོང་ཀུ་ཡག་ལེ་འདྲ་ཨང་གི་གཞན་སྙེ་མ་ཨ་ཚང་གཞན་གི་རེད། ཁ་རྗེ་ཁ་བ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 སོད་ནམས་མེ་ལྕེ་ཆེན་ཆེ། ཨོང་ཐོང་བུ་ཡོང་ཚུ་ཚ་རེད་རེད་ཁོ། ཨོ་ལེ། རྒྱ་བུ་ཀེ་ཀུར་ཡག་མ་སུ་ཚ་ར་བེ་འོ་མ། འདི་བང་ཚ་ཨང་གི། འདི་ས་མོ་ཀྲང་མོ་བསམ་གྱི་འདི་བང་གོ་ལ། ཨོ་འདི་འདྲ། ཨོ་ཡ། ཡང་བསྐྱར་གི་ཁ་པར་ཨང་གྲངས་ད་ལེན་དགོས་བསམ་མཁན། རག་མེད་མཁན་ཚང་མ་གི་666་ཟེར་རྒྱག་ཏུ་དགའ་དགའ་ཐམས་ཅད་666་ཟེར། ཁ་པར་ཨང་གྲངས་ལེན་དགོས། རག་མེད་མི་ཐམས་ཅད་གི་666་ཟེར་རྒྱག་དེ་ཚོ་དོ་ཁུར་མེད་ཚད་གི་དོ་ཁུར་ཟེར་ཅི། རྔ་བ་ནོར་གཞུང་ཉན་ཨོ་ལེ་རེ་དགའ་དགའ་ཐམས་ཅད་ཨ་ར། ཀྲབ་ཀྲབ། གོང་བདེ་མོ་སོང་ང་རེ་ཉི་གི། ཉི་མ་ཨ་ཚང་རེད། ཨོ་ཁེ་ཐ་ར་ཐ་ར་འགའ། ཀོང་ཀྲུའུ་ཙེ་ཡམ་ཙེ། ཨོ་ལེ། ཐ་ར་ཐ་ར་འགའ་དགའ་དགའ་ཐ་ཡོང་ཅག་ཐ་ན་ཨང་གྲངས་ཙེ་གི་18206661376། ང་ཚོ་ཉོ་ལོ་ཉོ་གཏོང་དེ་ད་ཁྱེད་རྣམ་པས་ཤེས་རེད་ལ། ཁ་པར་1376་དེ་གི་ཐོག་ནས། ཧུ་སང་ཅན་ཚེ་ཚོ་ནའི་ཚོ་ཇོ་ལ་དེ་དེ་འདྲ་བའི་གྲ་སྒྲིག་དགོས་རེད་ལ། ཨོ་དེ་ནས་ཕོ་མོ་ཐམས་ཅད་ཁ་དྲོ་དགོས། བཀྲ་ཤིས་དགོས། ཚེ་རིང་དགོས། ལོ་བརྒྱ་དགོས། ནད་མེད་དགོས། མི་ཧུ་མོ་ཐམས་ཅད་དགོངས་པ་ཚང་མི་ཉན། མགུར་ཚེ་རིང་གི་ངོ་ཆེ་ཆུང་བཟོ་ཟེར་ལ་མ་རེད། ས་ཡོང་གི་བཟོ་གི་ཡོད་ལ་མ་རེད། ཨོ། བུ་བསོད་ནམས་ཅན་བུ་མོ་དབང་ཐང་ཅན་ཐམས་ཅད་ལག་ཏུ་ན་ཁ་པར་ཨང་གྲངས་བཞག་ཡོད་ལ་རེད། ཙེ་གི་རྒྱ་འདི་ཚེ་ད་ལོ་མི་ཐམས་ཅད་དག་རྒྱ་ན་ཐོང་ཧ་གྲོང་རེད་རེད་ལ། དེའི་སྐབས་སོ་ལ་ཁོར་ངི་ཁ་པར་དག་རྒྱ་ན་མི་འགྲོ་མི་བས་ག་ཐོང་ཧ་གྲོང་ཆུང་ཆུང་རེད་ག་རྫན་རྫོ་འདི་ལ་སེམས་འདྲ་ལ་ལས་རྫོ་འདི་དེ་འདྲ་མ་རེད་དགའ་དགའ། ཙེ་རྒྱུ་ཚེ་ཙེ་འགྲོ་མ་རེད་ལ་དགའ་དགའ་ཐམས་ཅད་ང་ཚོ་ཤི་ཤི་ག་རེད་ལ། ཨོ། དེ་ནི་བསམ་ཤེས་བཟོ་རོགས་གྱིས། ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་བསམ་དོན་ཆོས་བཞིན་དུ་འགྲུབ་པ་ཤོག་ཟེར་གྱི་དེ་འདྲ་ཡིན། ད་ནི་སྐུ་ས་ནི་ང་ཚོ་སྦྲག་སྲིད་ཀྱི་ནང་ལ་ས་ཆ་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགོང་དྲོ་ག་ན་བསྐུར་དགོས་ན་བསྐུར་འོང་། རང་རང་སོ་སོ་གི་སྐད་འཕྲིན་དེ་ཚུར་འབྲེལ་ཚར་དུས་འབྲེལ་ཚར་ལེ་གི་སྟེང་དུ་ན་ས་གནས་དེ་དོ་རོ་ཏན་ཏན་བསྐུར། མིང་དེ་དང་ཁ་པར་ཨང་གྲངས་དོ་རོ་ཏན་ཏན་དེ་བསྐུར། བསྐུར་ཚར་དུས་ཚོ་གི་སྒོར་མོ་དེ་པ་ཧྲ་གི་རྒྱག་ཤོག་དང་དེ་ཡིན་ཆི་བཤད་མི་དགོས། ཉག་ཉོག་ཆི་བཤད་མི་དགོས། ཁྲེ་ཁ་སེ་ཡིན། མི་མང་རེ་ཁ་སང་དུ་ལན་མི་འཕྲོད་དང་འོ་ལན་མི་འཕྲོད་དང་འོ་སྤྲོ་ལོང་ཤོག་ཅོག་རོ་ལྟ་ཚོ་ཁྱེད་ལ་འཇིན་ཐོང་ཁྱེད་ལ་འཇིན་ཐོང་བིང་དྲན་འགྲོ་ཤིག་ད་ད་འགྲོ་མ་དྲན་བསམ་ཤེས་བཟོ་རོགས་ཀྱི་ཨོ་འགུར་ཚེ་རིང་ཁྱི་ཁའོ། མི་ཁར་རྒྱ་མཚོ་མི་ཚེ་སྟོང་ཚོ་ད་སྟོང་ཚོ་མི་ཚེ་ཁྲི་ཚོ་མང་པོ་ཟེར་ཁ་ཡ་ཨ་ཡ་བེད་དགོས་དུ་ཨོ་ད་མི་ཚེ་དེ་ལན་འཕྲོད་དགོས་ན་དཀའ་མོ་ཡིན་གྱི་རེད། རང་ཆ་བཞག་ན་དཀོན་པོ་ཡིན་གྱི་རེད། ཨོ་ཁ་མེད་བསམ་གྱི་བསམ་བློ་གཏོང་རོགས་གྱིས་མ་ཟེར་གི་ཀ། ཁ་ནང་འདི་སྐད་ཆ་ཐད་གཏོང་ནང་ནས་སྙན་པོ་མ་བཤད་འདི་དེ་ཁ་གྲག་ས་ལྷོད་དུ་གྲག་རོགས་མེད་འདི་མ་དྲན་མི་ཚོ་ཉི་མ་འོ་ཚང་སེར་པོ་སྐད་འཕྲིན་རེ་རེ་གི་ནང་ལ་མི་མགོ་དབྱེ་བྱེད་རྫོགས་གི་རེད་ལ། ད་སྐད་འཕྲིན་ལས་མ་འཕྲོད་ལ་སྟོང་ཕྲག་རེ་རེ་མེད་མ་འདྲི་མ་ཅི་མེད་གི། སྐད་འཕྲིན་རེ་རེ་གི་ནང་ལ་ད་མི་མགོ་སྟོང་ཕྲག་ཚ་ལན་འཕྲོད་མ་གི་ད་དབང་པོ་རེ་བསྡད་བསྡད་མ། དེ་ཚང་གཟི་པའུ་མ་ཙེའོ། དེའོ་དེ་སེ་ད་དུ་ཅི་དེ་ཨ། ཀ་པར་ཅི་གི་རྒྱ་པ། མཛེས་པོ། ཨ་ར། ཨ་འདི་དུས་ཚོད་ཆུང་ལེ་རེད། དགའ་དགའ་ཐང་ཅིག་ཨ་འདི་ཚོད་ཆུང་ལེ་རེད། གོང་ཆུང་ལེ་རེད། ཨ་འདི་བཞི་པ་ཨ་འདི་ལ་ཧ་ལས་པ་རྡོ་ཡག་མོ་སྤྲང་མོ་ཅིག་ག་ཏོ་ཨ་ད་ངས་ཨ་འདི་ཡིན་དོ། ངས་ཚོ་གཟི་དོ་དགོང་བཙོང་བཙོང་ལེ་ཚད་ཀྱི་ཟིག་ཡག་མོ་མ་ཚད། འདི་འགའ་སྤྲད་ཡག་གི་རེད། དེ་ཚོད་སྤྲད་ན་སྤྲད་དང་། གར་ཁ། དྲུག་པ་གྲྭ་ཚང་གི་མང་པོ་མ་གི་ལེ། གར་ཁ་ངས་ཨ་འདི་གཞོང་པ་འདི་ཡག་ལྟོས། ཨ་འདི་གཞོང་པ་འདི་ཚང་མ་ང་ལྟོས་ཁ། དེ་ལོ་མའི་ཐང་གི་གཟི་ཡག་ཏུ་གི་ཕ་ཁུ་སོང་། དེ་ཤེས་ས་ཤོག་རྟ་སོ་མ་ཁྲི་མ་ཉོ་ག་ག་ག་ཐོང་གི་ལོ་འཕྲོ་ཆུང་ཆུང་རྟ་སོ་མ་ཁྲི་མ། 108། ཡ་ར་ད་སོང་དཔལ་ད་དཔལ་ང་མ་ཁོ་རང་ད་ལྟའི་འོག་ན་དོ་འདི་འདྲ་ཉག་ཚ་ར་བས་འདྲ་གྱི་མ་འོངས་པ་ལ་ད་མི་ཚེ་སྤྲད་ཀྱི་རེད། ཡ་ར་ད་རེད། ལོ་གཅིག་བསྟན་རྫོགས་ཀྱི་ར་རྟ་སོ་མ་ཁྲི་མ་འདི་འདྲ་ད་ཆ་ཁོ་དཀོན་པོ་རེད། ཨེ་ར་ཟ་རྟ་སོ་མ་ཁྲི་མ། ད་ཟ་པ་པ་མ་ཐང་ཆད། ན་ནི་ཁྲ། ང་ཚོ་རོགས་པ་བཅས་ཀྱི་ཁྲ་རྒྱ་ཆོ་བས་ནི། ཙེ་ཙོང་60་རེ་ཡ་ནང་བས་ནི་ཙེ་ཙོང་ཟི་རེད། ཁྱེད་ཅག་བདེན་པ་ཡིན། ད་ར་ད་ཙོང་། ཨོ། ལོ་འཕྲོ་རེད། ཨོ་དགོས་ན་འབྲེལ་བ་བྱེད་ཤོག་ཁ་པར་ཨང་གྲངས་དེ་ན་འོ་དེ་ལ། ད་ཡིན། 108་ཏག་ཏག་ཡོད། 108་ཏག་ཏག་ད་དེང་སང་ཚོ་གི་ལྟར་ལི་ཁ་རུ་མ་སི་རི་ཟ་སྤྲང་མོ་ཅིག་བསྟན་ཨེ་དགོས་ཆེ་སོ་ལ་ཅོ་ར་ད། མ་སི་རི་ཟ་སྤྲང་མོ་སོ་བློ་འཕྲོ་ད་ཁོ་ངེས་མེད་ཀྱི་བློ་དགོས་དེ་འདྲ་སོ། འོ་ཟི་དགུ་པ་ཁ་ཁྲི་སུམ་རྩ་འཛོམས་སུ་གོ་ཨོ་མྱང་ཆེ་སོ། སུམ་རྩ། བློ་རྒོད། ཤེས་མ། ཉི་མ་གཙང་སེར་པོ་ཡག་གོ། ཡང་ནི་ཐུབ་ཡང་ནི། ཡ་ག་ག་ཐོག་ཧ་ཧ་ད་མང་པོ་མི་ཤེས། ཡ་ཁ་པར་ཨང་གྲངས་གྲ་སྒྲིག་རེད་དེ། རེད་དེ་ན་ཡོང་བསྐྱར་གི་ཡོ་སང་ཆི་ལོ་དྲ་མ་ཏག་ཤུག་ཕ་ཟོ་ཕ་ཕ་མོ་ཐང་ཡང་ཨ་ཀར་ཐང་ཅག་མི། ཆུ་ཆ་རེད་ཐོ་སྐྱ་ལུག་གང་དེ། ནམ་མཁའ་ལ་བསྡད་ཡིན་མི་ད་ནི། ཆེ་བའི་ཟླ་གང་གོ་དེ་པ་ཀྲོག་ཀྲོག་ད་ཉམ་མ་ཙང་། ད་ད་ར་ཡི་ཁང་ཕོ་སག་ཚོ་གང་ང་ཁོ་ཚོང་ཁང་ཆེན་པོ་ཕ་བདེ་འོ་ག་ག་ཐོབ་ཀྱི་ཁྲི་འདུག་ལ། ཉམ་མ་ཙང་ཆ་ཕན་མ་ཐེ་ཐུ་ད། ནང་དུ་དུ་སོ་ཉོ་ཚ་ལེ་ག་ཙང་། ཆ་ཕན། དོ་ད་ཉང་ལོང་ཚོང་རྒྱ་རྒྱག་དེ། རྩེད་མོ་ཟེར་ལན་དགའ་དགའ་ཐང་གི་རྩེད་མོ་ཟེར་ལན་ཚོང་ཚོང་འདྲ་ཁར། ཀྲོ་ག་ཤེད་སེམས་འདྲ་རེད་སོ་འདུ་པོ་ཀྲ་མོ་རེད། གཟི་བཞི་བ་དེ་འདྲ། བཞི་བ། གསུམ་ཚོང་ཚོང་། གཉིས་པ། གསུམ་ཚོང་ཧིང་དྲུག་ཚོང་། གསུམ་པ་མང་པོ་ལ།